གདན་ས་དང་དགོན་སྡེ་ཁག་གི་ནང་ལ་གྲྭ་པའི་གྲངས་ཀ་དེ་གྲྭ་པའི་སྤུས་ཀ་ལས་གལ་ཆེ་བ་བརྩི་གི་ཡོད་རེད། གྲངས་ཀ་མང་པོ་བྱུང་ན་ཨ་ནི་སྤུས་ཀ་ཞན་པོ་བྱུང་ནའི་འགྲིག་པར་བརྩི་གི་ཡོད་རེད། དེ་ཐོག་ལ་ངའི་བསམ་ཚུལ་ག་རེ་ཡོད་དྲི་བ་དེ་རེད་ཤག་དྲི་བ་དེ་ལན་རྒྱབ་ཁག་པོ་རེད། ངས་དེ་ཏག་ཏག་ཅིག་ལན་རྒྱབ་ཤེས་ཀྱི་མེད། སྔས་མ་ནས་ལན་རྒྱབ་ཤེས་ཀྱི་མེད། ང་ཚོ་བོད་པའི་བྱུང་རབས་ཀྱི་ནང་ལ་ད་བྱུང་རབས་རང་ཡིན་མིན་མི་ཤེས། གཅིག་བྱས་ན་སྒྲུང་གཏམ་ཡིན་སྲིད་ཀྱི་རེད། བྱུང་རབས་ཡིན་སྲིད་ཀྱི་རེད། མཁན་ཆེན་བཀའ་དྲིན་ཅན་མཁན་ཆེན་ཞི་བ་འཚོ་དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ཡ། ཆོས་རྒྱལ་ལ་བསམ་ཡས་ཀྱི་རྒྱབ་རི་གི་རྩེ་ལ་སྐུ་གདུང་དེ་ཞུགས་འབུལ་ཞུས་པ་ཡིན་ན། རབ་བྱུང་ཉུང་ཉུང་ཡོང་གི་རེད། གང་བྱུང་བ་དེ་སྤོས་དག་པ་ཡོང་གི་རེད། ཨ་ནི་མ་གི་ཐང་ལ་སྐུ་གདུང་ཞུགས་འབུལ་ཞུས་པ་ཡིན་ན། རབ་བྱུང་མང་པོ་ཡོང་གི་རེད། ཨ་ནི་སྤོས་དག་དང་མ་དག་ཅི་རིགས་ཡོང་གི་རེད་ཟེར་ནས། དེ་འདྲས་ཞལ་ཆེམས་གནང་བ་རེད། ཨ་ནི་ཞལ་ཆེམས་དེ་གཞི་བཟུང་གིས་རྒྱལ་བློན་གྱིས་བཀའ་གྲོས་གནང་ནས། ང་ཚོ་དགེ་འདུན་གྲངས་མང་དེ་ལ་གདམ་གྱི་ཡིན་པ། སྤུས་ཀ་དག་པ་དེ་ལ་གདམ་གྱི་ཡིན་པ་དེ་བདམས་ནས་ད་སྐུ་གདུང་ཞུགས་འབུལ་ཞུ་སྟངས་ཀྱི་ཐག་གཅོད་བྱེད་དགོས་རེད་ཟེར་ནས་ཨ་ནི་བཀའ་གྲོས་མང་པོ་གནང་བའི་རྗེས་ལ་ཡ། མང་ན་ཡག་གི་རེད། ག་ཚོད་མང་ཡིན་ནའི་དེའི་ནང་ནས་སྤུས་ཀ་དག་པོ་མང་པོ་ཐོན་ཡོང་གི་རེད། དང་པོ་ནས་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། སྤུས་ཀ་དག་པོ་ཡོད་ནའི་ཁྱབ་ཆེན་པོ་ཡོང་གི་མ་རེད། དེ་ང་ཚོ་སྐུ་གདུང་དེ་མར་ཐང་ལ་ཞུགས་འབུལ་ཞུ་གི་ཡིན་ཟེར་ནས། ཨ་ནི་སྐུ་གདུང་ཞུགས་འབུལ་ཞུས་པ་རེད། དེའི་དབང་གིས་ཨ་ནི་བོད་ལ་རབ་བྱུང་མང་པོ་ཞེ་པོ་བྱུང་བ་རེད། ཕལ་ཆེར་བོད་པའི་མི་འབོར་གྱི་བརྒྱ་ཆ་6་ནས་7་བར་ཅིག་གི་རབ་བྱུང་དང་བཙུན་མ། ད་ཕལ་ཆེར་ཆོས་རྒྱལ་ཚོའི་སྐབས་ནས་བོད་ཀྱི་ས་མ་ཤོར་བ་དེ་འདྲའི་རབ་ཅིག་ཆགས་བསྡད་པ་རེད། གདན་ས་ཆེན་པོ་ལྟ་བུ་ལ་མཚོན་པ་ཡིན་ནའི། མཁས་བཙུན་བཟང་གསུམ་འཛོམས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཞེ་པོ་ཕེབས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་གྲྭ་པའི་དུག་སློག་གོན་ནས་གྲྭ་ཆས་གོན་ནས་ཁྱིམ་པ་ལས་སྡུག་ཙམ་ར་བོ་བྱས་བསྡད་མཁན་ཡང་ཞེ་དྲག་མང་པོ་ཡོད་རེད། བྱས་ཙང་ནམ་རྒྱུན་བཤད་རྒྱུན་ལ་ཡ། གདན་ས་རྒྱ་མཚོ་ཆེན་པོ་རེད། དེ་ནང་ལ་ཉ་བལ་ལྕོང་གསུམ་སྣ་ཚོགས་ཡོང་གི་རེད། རྒྱ་མཚོའི་ནང་ལ་སྲོག་ཆགས་མི་འདྲ་སྣ་ཚོགས་ཡོད་པ་ནང་བཞིན། རྒྱ་མཚོ་ཆེན་པོའི་ནང་གྲྭ་པ་ཡག་ཉེས་སྣ་ཚོགས་ཡོང་གི་རེད། དེ་ཡིན་ཤག་ཤག་རེད་བྱས་ནས་ང་ཚོས་ཁས་ལེན་བསྡད་ཀྱི་ཡོད་རེད། དེ་ངས་བྱས་ན་ནི་ཏོག་ཙམ་དེ་ཡག་པོ་ཨ་ཡིན་ན་བསམ་གྱི་ཡོད། 60་ཐམ་པའི་ལོ་ལ། 60་ཐམ་པ་དང་61་གི་ལོ་ལ་ཡ། ང་ཌལ་ཧོ་སི་ལ་རྡ་རམ་ས་ལ་ཕར་བཏང་གནང་ནས་གདན་སའི་སློབ་གཉེར་བ་ཚོ་ལ་བརྡ་སྤྲོད་དང་ཚིག་རྒྱན་དེ་འདྲའི་ལབ་ལ་བཏང་ཡག་ཆེད་ཕྱིན་པ་རེད། དེ་དུས་དགའ་ལྡན་ཉག་རིགས་ཀྱི་རྒན་རྣམ་རྒྱལ་ཡིན་པ་ཡོད། ཁོང་རྒྱུད་སྟོད་ཀྱི་བླ་མ་དབུ་མཛད་ཡིན་ན་རྒྱུད་སྟོད། ད་ལྟ་བླ་མ་དབུ་མཛད་གནང་རྒྱུ་ཡིན་ན་རྒྱུད་སྟོད་ལ་བཞུགས་པའི་སྐབས་ཅིག་རེད། བྱས་ཙང་ཁོང་ཡང་བརྡ་སྤྲོད་དེ་འདྲས་ང་མཉམ་དུ་ལབ་ལ་བཏང་ག་ཕེབས་ཀྱི་རེད། དེ་དུས་ངས་དེ་ཞུས་མྱོང་། ང་ཚོ་བོད་ལ་གདན་ས་ཁག་དེ་ཚོའི་ནང་ལོགས་ལ་ཡ་གྲྭ་པ་མཚན་ལྡན་མ་གཏོགས། གྲྭ་པ་མཚན་ལྡན་མ་ཡིན་པ་མེད་པ་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ད་ད་ལྟ་རྒྱ་མི་གིས་རྒྱ་པ་ལན་ཐུང་ཅན་གཙང་མ་ཅིག་བཟོས་ཚར་དུས་སྐབས་ལ། ད་སྟབས་བདེ་པོ་ཞེ་པོ་ཆགས་སོང་། ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་རྒྱུད་གྲྭ་སྟོད་སྨད་ཀྱིས་མཚོན་པའི་གདན་ས་དེ་ནང་གྲྭ་པ་ཉུང་ཉུང་ཞིག་བྱས། གང་ཡོད་པ་དེ་འདུལ་ཁྲིམས་གཙང་པོ་དང་སྒྲིག་ལམ་དམ་པོ་ཞེ་པོ་བྱས་གཙང་མ་གཙང་རྐྱང་གིས་བཟོ་གི་ཡིན་ན། གྲངས་ཀ་ཉུང་ཉུང་སྤུས་ཀ་དག་པོ་བཟོས་ན། ད་བཟོ་ཡག་གི་གོ་སྐབས་དེ་ད་རིང་རྒྱ་མིས་སྤྲད་པ་རེད་བ་ཟེར། ངས་དེ་འདྲས་ད་ང་གཅིག་བྱས་ན་ཁ་འདོན་མ་ཚུགས་རེད། དེ་འདྲས་ལབ་བསྡད་པ་རེད། རྒན་རྣམ་རྒྱལ་ཉི་མ་གཅིག་པའི་ཞེ་དྲག་གི་ཞིག་གར་སོང་རེད། སེམས་ཁྲལ་ཆེ་མདོག་ཁ་པོ་ཞིག་ནས། ཨ་བ་རིན་པོ་ཆེ་དེ་འདྲས་གསུང་རྒྱུ་ཨ་ཡོད། ད་གྲངས་ཀ་ཉུང་ཉུང་བྱས་ན་ནི། གྲྭ་པ་ཡག་པོ་དེ་བས་ཉུང་འགྲོ་གི་རེད་བ། ད་སྔས་མ་ནང་བཞིན་བྱས་མང་ཙམ་ཡོང་རོགས་བྱས་ན་ཨ་ནི་དེ་ནས་ཏོག་ཙམ་སྤུས་ཀ་ཡག་པོ་ཐོན་ཡག་གི་རེ་བ་རྒྱབ་རྒྱུ་ཡོད་རེད་བ་ཟེར་ནས། ཁོང་དེ་འདྲས་ ཧ་ལམ་ཅིག་སྤྱན་ཆབ་ཁྲུ་རུ་བྱས་ནས་ང་དེ་འདྲ་གསུངས་མྱོང་། དེ་ངའི་སེམས་ནང་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཨ་ནི་དེ་ནས་ངས་ཡང་དེ་གྲངས་ཀ་དགོས་ཀྱི་མ་རེད། སྤུས་ཀ་དགོས་ཀྱི་རེད་ཟེར་ལབ་ཡག་དེ་ཉུང་རུ་བཏང་པ་ཡིན། གཅིག་བྱས་ན་དེ་ལབ་ཡག་མེད། ལབ་ན་འགྲིག་མེད་མེད་འགྲོ་བསམ་པ་རེ་བྱུང་། གང་ལྟར། གྲངས་ཀ་གལ་ཆེ་ཆུང་ག་འདྲས་ཡིན་མིན་ལ་མ་ལྟོས་པའི་སྤུས་ཀ་དག་པོ་ཡོང་ཡག་གི་ཐབས་ཤེས་དེ་ག་དུས་ཡིན་ནའི་གནང་དགོས་ཀྱི་རེད་མ་གཏོགས། ད་ང་ཚོ་གྲངས་ཀ་ཡོད། ད་ག་འགྲིག་གི་འདུག་སྤུས་ཀ་དག་པོ་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་མི་འདུག་བསམ་ནས་གྲངས་ཀ་མཉམ་དུ་ལ་ཨན་པའི་མོས་མཐུན་བྱས་བཞག་པ་ཡིན་ན། དབྱིན་ཇིའི་སྐད་ལ་ཡང་ཀམ་པར་མའི་ཟེར་གྱི་རེད། འོ་དེ་བྱས་བཞག་པ་ཡིན་ན་ད་ནོར་འཁྲུལ་རེད། གྲངས་ཀ་མང་པོ་དགོས་ཀྱི་མ་རེད་ཟེར་མ་གསུངས་པ་ཡིན་ནའི། གྲངས་ཀ་མང་པོ་བྱུང་བའི་སྐབས་ལ་ཡང་སྤུས་ཀ་དག་པོ་ཡོང་ཡག་གི་ཐབས་ཤེས་དེ་དུས་དང་རྣམ་པ་ཀུན་ཏུ་ནུས་པ་ཡོད་ཚད་བཏོན་ནས་རྒྱུན་མཐུད་ནས་བླ་མ་མཁན་པོ་དང་ལས་ཀྱི་སྣེ་ལ་གཏོགས་པ་དང་འདུས་ཚོགས་ཚང་མ་ལོག་གིས་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། བྱས་ནས་ཞུ་གི་ཡིན། ད་གྲངས་ཀ་མང་པོ་མེད་ནའི་འགྲིག་གི་རེད་ལབ་ཡ་དེ། བསམ་བློ་ནང་ལ་འཁོར་གྱི་ཡོད་རེད། དེ་མ་ལབ་ན་ཡག་མེད་འགྲོ། ཚོགས་འདུའི་མཇུག་སྡོམ་ལ་ཡ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་རྒྱས་པ་ཅིག་གནང་ཡོད་རེད། དེ་ནང་ལ་ཡ་བོད་པའི་སྤྱི་ཚོགས་ཀྱི་ནང་ན་རང་བཙན་དོན་གཉེར་བ་དང་དབུ་མའི་ལམ་གྱི་སྲིད་བྱུས་རྒྱབ་སྐྱོར་བྱེད་མཁན་ཕྱོགས་གཉིས་ཡོད་རེད། ཕྱོགས་གཉིས་པོ་དེ་གཅིག་གིས་གཅིག་ལ་ཡ་འགལ་ཟླ་ཡིན་པ་ལྟ་བུའི་འདུ་ཤེས་བྱས་ནས་བསྡད་པ་ཡིན་ན་ནོར་རེད། དེ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་ནས་བཀའ་གནང་བ་རེད། ད་འགལ་ཟླ་ཡིན་པ་ལྟ་བུ་བྱས་ན་ནོར་ཡིན་ན། ད་མ་ནོར་བ་དེ་ག་འདྲས་བྱེད་དགོས་ཡོད་རེད་ཟེར་ནས་དེ་བཀའ་འདྲི་གནང་གི་འདུག་དེའི་སྐོར་ལ། བཀའ་ཤག་གིས་ཡིག་ཆ་ཅིག་བཀྲམ་ཡོད། ད་ཁྱེད་རང་ཚོ་གཟིགས་ཡོད་རྒྱུ་རེད། གཟིགས་མེད་པ་ཡིན་ན་ངེས་པར་གཟིགས་རོགས་གནང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་གྲུབ་འབྲས་བཅས་ཀྱི་ངོ་སྤྲོད་ཟེར་ཡ་ཅིག་དེའི་མཇུག་སྡོམ་གྱི་ནང་ལོགས་ལ་ཡ་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་དེའི་ལན་ཧ་ལམ་གསལ་པོ་རབ་ཅིག་བྲིས་ཡོད་རེད། གལ་སྲིད་ཡིག་ཆ་དེ་མེད་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ནས་བཞེས་གནང་ནའི་འགྲིག་རེད། ཡང་མིན་ན་དེ་རིང་སང་ཉིན་མང་ཆེ་བ་ཅིག་གིས་དྲ་རྒྱ་བེད་སྤྱོད་གནང་གི་ཡོད་པ་ཡིན་ཙང་དྲ་རྒྱའི་ནང་ནས་གཟིགས་པ་ཡིན་ན། ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱའི་ནང་ནས་ཡིག་ཆ་ཆ་ཚང་བོད་ཡིག་ནང་ལ་ཡོད་རེད། དེ་ནས་གཟིགས་རོགས་གནང་ཞུ་ཡ་ཡིན། དབྱིན་ཇི་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། དྲི་བ་ལ་ཡ་ངོ་གདོང་དེ་ལན་ཞུ་བའི་དབང་དུ་བཏང་ན། མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་ཀྱི་ལྟ་གྲུབ་འདྲ་དང་མི་འདྲ་ག་ཚོད་མང་མང་ཡོད་ཆོག་པ་ཙམ་དུ་མ་ཟད་པའི་ཡོད་དགོས་པ་ཅིག་རེད། མི་མང་ཚང་མ་ལ་ཆབ་སྲིད་ཀྱི་ལྟ་གྲུབ་གཅིག་རང་ཟིན་ནས་འགྲོ་དགོས་ཡ་དེ། གཅིག་སྡུད་དབང་འཛིན་རིང་ལུགས་ཀྱི་ནང་ལ་མ་གཏོགས། མང་གཙོའི་ལམ་སྲོལ་འཛིན་མཁན་གྱི་སྤྱི་ཚོགས་ཀྱི་ནང་ལ་དེའི་དགོས་མཁོ་དེ་མེད་པ་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་གཅིག་གི་ནང་ལ་ཆབ་སྲིད་ཀྱི་ལྟ་གྲུབ་མང་པོ་ཡོད་པ་དེ་རྒྱན་ལ་ཕྱིན་པ་མ་གཏོགས། དེ་སྤྱི་ཚོགས་དེའི་ཞན་ཆ་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། སྤྱི་ཚོགས་དེའི་ཞན་ཆ་ལ་ངོས་འཛིན་མི་བྱེད་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་དགོས་པ་རེད་ཟེར་ན། ལྟ་གྲུབ་མི་འདྲ་བ་འཛིན་མཁན་ཚང་མ་ལོག་གིས་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་འཛིན་པ་ཡིན་ན་ཡང་། སྤྱིར་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ལ་གཅིག་གྱུར་གྱི་བསམ་བློ་ཡོད་པ་དང་། དེ་དང་ཆབས་ཅིག་ཏུ་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་གུས་ཞབས་ཞུ་ཐུབ་ཡ་དང་། ཕན་ཚུན་གཅིག་གིས་གཅིག་ལ་ཡ་གོ་རྟོགས་བྱེད་ཐུབ་ཡ། Respect and understanding ཟེར་ཡ་དེ་གཉིས་ཆ་ལོ་ཡོད་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཡིན་ནའི་རང་རང་སོ་སོའི་ལྟ་གྲུབ་ལ་ཡ། ལུང་དང་རིགས་པ་དཔེ་དང་གཏན་ཚིགས་ག་རེའི་ཐོག་ནས་སྒྲུབ་བྱེད་བཀོད་རྒྱུ་ཡོད་ནའི་བཀོད་ཡ་དང་། གཞན་གྱི་ལྟ་གྲུབ་ལ་སྐྱོན་བརྗོད་བྱེད་ཡ་དེ་རང་དབང་གི་ཆ་ཤས་ཅིག་རེད། སྨྲ་བརྗོད་ཀྱི་རང་དབང་གི་ཆ་ཤས་ཅིག་རེད། དེ་བྱས་པའི་སྐབས་ལ་ཡ། ཕན་ཚུན་གཉིས་ཆ་གི་མི་ཡི་འབྲེལ་བ་དེ་ལ་མ་གནོད་པ་ཅིག་གཅིག་གཅིག་གི་འགལ་ཟླ་ཡིན་པ་ལྟ་བུའམ། ཁ་གཏད་ཡིན་པ་ལྟ་བུ་དེ་འདྲའི་ཞིག་ངང་ལ་མི་འགྲོ་བ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ང་ཚོ་གདན་ས་ཁག་གི་ནང་ལ་ངེས་པར་དུ་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། བསྟན་བཅོས་ལེགས་སྤྱད་རྩོད་ལ་ཆགས་པའི་ཕྱིར་མ་མཛད། རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་གྱུར་ཀྱང་ཉེས་པ་མེད། ཟླ་བ་གྲགས་པས་གསལ་པོ་ཞེ་པོ་ཅིག་ལམ་སྟོན་གནང་འདུག་བ། བྱས་ཙང་ང་ཚོས་དགག་སྒྲུབ་བྱེད་ཡ་དེ། གྲུབ་མཐའི་གཞུང་ལུགས་དགག་སྒྲུབ་བྱེད་ཡ་དེ། རྩོད་ལ་ཆགས་པའི་ཕྱིར་རམ། ཆགས་སྡང་གི་དབང་གིས་བྱས་པ་ཅིག་མ་རེད་པ། དེ་ཉིད་རྣམ་པར་འབྱེད་པའི་དོན་དུ་དགག་སྒྲུབ་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཆབ་སྲིད་ཀྱི་ལྟ་གྲུབ་ལ་མཚོན་པ་ཡིན་ན་ཡང་དེ་དང་གཅིག་པ་རེད། ཆབ་སྲིད་ཀྱི་ལྟ་གྲུབ་དགག་སྒྲུབ་བྱས་པ་དེ། རང་རྒྱལ་གཞན་ཕམ་གྱི་བསམ་ཚུལ་གཅིག་གི་ཐོག་ནས་ཆགས་སྡང་གི་བསམ་ཚུལ་གཅིག་གི་ཐོག་ནས་བྱེད་ཀྱི་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ཐོབ་ཡག་གི་ཆེད་དུ། ང་ཚོ་ཆོས་ཕྱོགས་ལ་རྣམ་གྲོལ་གྱི་ཆེད་དུ་བྱས་པ་ནང་བཞིན་དེ་རྒྱལ་ཁབ་དང་མི་རིགས་ཁེ་ཕན་གཅིག་ཏུ་བྱེད་དགོས་རེད། དེ་ཡིན་ཙང་ཕན་ཚུན་གཉིས་ཆ་ལོ་གཅིག་གཅིག་ལ་གོ་རྟོགས་བྱེད་ཐུབ་ཡག་དང་བཟོད་བསྲན་བྱེད་ཐུབ་ཡག་གུས་ཞབས་བྱེད་ཐུབ་ཡག་དེ་བྱེད་ཐུབ་དགོས་ཡག་དེ་གལ་ཆེན་པོ་རེད། བྱས་ཙང་ལམ་སང་གཅིག་གཅིག་ལ་ཡ་ཁ་གཏད་ཡིན་པའི་བཟོ་འདྲ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་ལུང་ལ་དྲངས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མོས་མཐུན་མི་བྱེད་མཁན་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་ལ་མི་བརྩི་མཁན་རེད་ཟེར་བ་བཟོ་འདྲ་དེ་ཚོ་སྐད་ཆ་བཤད་སྟངས་འཁྱོག་བཤད་ཀྱི་ངོས་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་རང་བཙན་རྩོད་སྒྲུབ་པ་དེ་ཚོ་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱབ་སྐྱོར་བ་ཚོ་ལ་ཁོང་ཚོ་རང་བཙན་མི་དགོས་མཁན་རེད་ཟེར་ཡག་གི་བཟོ་འདྲ་དང་། ཁོང་ཚོ་མི་རིགས་ལ་ཤ་ཞེན་ཡོད་མ་རེད་ཟེར་ཡག་གི་བཟོ་འདྲ་དེ་ཚོ་སྐད་ཆ་བཤད་སྟངས་ཀྱི་ནོར་འཁྲུལ་ཡོང་ཡག་གི་གཞི་རྩ་འདྲ་བོ་དེ་ནས་ཡོང་གི་རེད། ཨ་ནི་ལྷག་པར་དུ་རང་བཙན་རྩོད་མཁན་ཅིག་ཡིན་པ་ཡིན་ན། བོད་གཞུང་གི་ལངས་ཕྱོགས་དང་། རྒྱལ་བ་རིན་པོ་ཆེ་གི་བཞེངས་ཕྱོགས་ལས་ཐ་དད་ཡིན་པ་དེ་མངོན་གསལ་དོད་པོའི་ཐོག་ནས་ངོས་ལེན་བྱེད་དགོས་པ་ཅིག་དང་། མི་མཐུན་པ་ཡིན་པ་དེ་མངོན་གསལ་དོད་པོའི་ཐོག་ནས་ངོས་ལེན་བྱེད་དགོས་ཡོད་པ་དེ་གལ་ཆེན་པོ་ཞིག་རེད། དེ་འདྲས་མ་བྱས་པ་བྱས་ནས་ཁ་ཤས་ཀྱིས་ནང་དོན་རྒྱལ་བ་རིན་པོ་ཆེའི་རང་བཙན་ལ་རྒྱབ་སྐྱོར་ཡོད་རེད་མདོག་མདོག་ནང་དོན་བཙན་བྱོལ་གཞུང་ཡང་རང་བཙན་ལ་རྒྱབ་སྐྱོར་ཡོད་རེད། ང་ཚོ་ཕྱི་ལོགས་ལ་རྣམ་པ་གཉིས་བསྟན་པ་མ་གཏོགས་ནང་ལོགས་གཅིག་པ་ཡིན་མདོག་མདོག་དེ་འདྲས་ཀྱི་རྣམ་འགྱུར་བསྟན་མཁན་བྱུང་པ་ཡིན་ན། དེ་ཧ་ཅང་གི་སྐྱག་རྫུན་ཆེན་པོ་བཤད་དགོས་རེད་པ། བྱས་ཙང་ཐ་དད་ཡིན་པ་དེ་གསལ་པོ་བྱས་ནས་བཞག་དགོས་རེད། ཡིན་ནའི་གཉིས་ཆ་ལོག་གི་གཅིག་གཅིག་ལ་ཡང་གུས་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་རེད། རང་བཙན་རྩོད་ལེན་བྱེད་མཁན་དེ་ཚོས་ཁྲིམས་དང་བྱུང་རབས་ཀྱི་ཐོག་ནས་ཐོབ་ཐང་ཡོད་པ་ཅིག་རྩོད་ལེན་བྱེད་ཀྱི་ཡོད་རེད་མ་གཏོགས། ཁྲིམས་དང་བྱུང་རབས་ཀྱི་ཐོག་ནས་ཐོབ་ཐང་མེད་པ་ཅིག་རྩོད་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་ཙང་ཁོ་ཚོས་རྩོད་ལེན་བྱས་པ་དེ་མི་འོས་པ་དང་ནོར་བ་ཅིག་གལ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཆབ་སྲིད་ཀྱི་གནས་སྟངས་དེ་དངོས་ཡོད་གནས་ཚུལ་བསྟུན་ནས་འགྲོ་དགོས་ཡོད་པ་ཡིན་ཙང་། ལྷག་པར་དུ་དུས་རབས་21པའི་ནང་ལ་ཆབ་སྲིད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་མི་འགལ་བ་ཅིག་ད་རེས་སང་ཉིན་འཇིག་རྟེན་ཡོངས་གྲགས་ལ་ཡ་ག་རེ་ལབ་དགོས་རེད། པེ་གར་མེ་ཊི་ཛམ་ཟེར་ཡ་དེ་དབྱིན་ཇིའི་སྐད་ལ་པེ་གར་མེ་ཊི་ཛམ་ཟེར་ལབ་དགོས་རེད། པེ་གར་མེ་ཊི་ཛམ་ཟེར་དུས་སྐབས་ལ། དོན་ངོ་མ་ག་རེ་ཡིན་མིན་ལ་མ་ལྟོས་པར། ད་ལྟའི་གནས་བབ་ག་རེ་ཡོད་པ་དེ་དང་བསྟུན་ནས་འགྲོ་དགོས་ཡ་དེ་ལ་པེ་གར་མེ་ཊི་ཛམ་ཟེར་ལབ་དགོས་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། རང་བྱུང་གི་ལྟ་གྲུབ་འཛིན་མཁན། དབུ་མའི་ལམ་གྱི་ལྟ་གྲུབ་འཛིན་མཁན་དེ་ཚོས། བོད་པ་ཁེ། རྒྱ་མི་ཕམ། ཟེར་ཡ་སྐད་ཆ་མ་ཡིན་པ། བོད་པ་ལའང་ཁེ་བཟང་རྒྱ་མི་ལའང་ཁེ་བཟང་། ཕྱོགས་གཉིས་ཆ་ལོག་ལ་ཁེ་ཕན་ཡོད་པ། འོ་དེ་འདྲས་ཅིག་གིས་གཉིས་སྨན་དབུ་མའི་ལམ་ཟེར་གཉིས་སྨན་ལབ་དགོས་དེ་རེད། རང་རྒྱལ་གཞན་ཕམ་གྱི་གནས་ཚུལ་མ་ཡིན་པ། གཉིས་སྨན་གྱི་ལམ་ལ་འགྲོ་ཡ། ད་ལྟའི་དངོས་ཡོད་གནས་ཚུལ་དང་མཐུན་པ་འགྲོ་ཡ། དེ་བཤད་ཀྱི་ཡོད་རེད། དེ་ཡིན་ཙང་། ཕྱོགས་གཉིས་ཆ་ལོག་གི་ལྟ་གྲུབ་མི་འདྲ་བ་རེད་དེ། བོད་མི་ཡིན་པ་གཅིག་པ་དང་། བོད་ཀྱི་སྤྱི་དོན་ལ་བསམ་ཚུལ་ཡོད་པ། སེམས་ཤུགས་ཡོད་པ་གཅིག་པ་ཡིན་པ་གཅིག་དེ་ཡང་གཅིག་གཅིག་ལ་གུས་བརྩི་ཐུབ་པ་ཞིག་བྱེད་དགོས་དེ་ གལ་ཆེན་པོ་རེད། སྐུ་མདུན་དེ་བཀའ་གནང་དགོས་རེད།